བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བརྗོད་དོན་ལྟར། ད་བར་བོད་མི་129་ཡིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གི་དབང་སྒྱུར་བཙན་གནོན་ལ་ངོ་རྒོལ་བྱས་ཏེ་ཚེ་སྲོག་ཤོར་བར་བརྟེན། བོད་མི་ཚོས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱེད་དགོས་པའི་འུ་ཐུག་གི་བྱེད་ཐབས་འདི་འདྲ་ཞིག་ལག་ལེན་བསྟར་དགོས་དོན་ཇི་ཡིན་དང་། གནས་ཚུལ་འདི་དག་གི་རྒྱབ་ལྗོངས་རྒྱུ་རྐྱེན་ཇི་ཡིན་གྱི་སྐོར་ལ་འཛམ་གླིང་ཡོངས་ཀྱི་ནང་ལ་གོ་དོན་གསལ་པོ་ཞིག་ཁྱབ་སྤེལ་ཡོང་ཐབས་སུ། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་རང་སྲེག་ཞི་རྒོལ་གྱི་སྐོར་ལ་འདྲ་པར་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་4་པའི་ཚེས་5་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲེམས་སྟོན་ཁང་དུ། 2009་ཡི་ལོ་ནས་བཟུང་བོད་མི་129་ཡིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་རྣམས་ཀྱི་འདྲ་པར་དང་ལོ་རྒྱུས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་སྲིད་བཀའ་བློན་བདེ་སྐྱིད་ཆོས་དབྱིངས་ལགས་ཀྱིས་འགྲེམས་སྟོན་འདིའི་དམིགས་ཡུལ་ཇི་ཡིན་ངོ་སྤྲོད་གནང་གསལ། རང་ལུས་མེར་སྲེག་བཏང་ཡ་འགོ་བཙུགས་ནས་ང་ཚོ་སྒྲིག་འཛུགས་ངོས་ནས་ང་ཚོ་ཚབས་ཆེན་གྱི་ལས་འགུལ་མ་སྤེལ་རོགས་གྱིས་ཟེར་ནས་འབོད་སྐུལ་ཞུས་དང་ཞུ་བཞིན་པ་རེད། ཡིན་ནའི་ད་ད་ལྟ་ང་ཚོ་རང་ལུས་མེར་སྲེག་བཏང་མཁན་གྲངས་ཀ་ད་ད་བར་དུ་129་ལོན་དུས། ང་ཚོ་སྒྲིག་འཛུགས་ཡིན་པའི་ཆ་ནས་རྒྱལ་སྤྱི་གི་ཐོག་ནས་རང་ལུས་མེར་སྲེག་བཏང་ཡ་དེ་རྒྱུ་མཚན་དང་རྒྱབ་ལྗོངས་དེ་ར་འཕྲོད་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ཙང་། དེ་ང་ཚོ་ད་གང་ཐུབ་ཐུབ་ད་རིང་གི་འགྲེམས་སྟོན་འདུག་གོ་སྒྲིག་གནང་ནས། ང་ཚོ་རེ་བ་ལ་ད་ང་ཚོ་ཅིག་བོད་པ་མིན་པ་གཅིག་པོ་བྱས་ནས་ཕྱི་རྒྱལ་ཐོག་ནས་ད་ཅིག་གང་མང་མང་བོད་པ་མིན་པ་ཚོ་གང་མང་མང་ཅིག་གཟིགས་ཐུབ་ན། ད་རེས་ཀྱི་འགྲེམས་སྟོན་འདིའི་ནང་ལ་པར་སྒྲོམ་སྡེ་ཚན་27་ཙམ་ཡོད་པ་དེ་དག་བོད་ཡིག་དང་། དབྱིན་སྐད། དེ་བཞིན་རྒྱ་གར་གྱི་ཧིན་དི་སྐད་ཡིག་བཅས་ཀྱི་ནང་ལ་རང་སྲེག་པ་རྣམས་ཀྱི་དམིགས་ཡུལ་ཇི་ཡིན་དང་། ཁོང་ཚོ་སུ་ཡིན། ཁོང་ཚོའི་མཐའ་མའི་ཁ་ཆེམས་ཅི་ཡིན། དེ་བཞིན་རང་སྲེག་བྱེད་དགོས་པའི་རྒྱུ་རྐྱེན་ཇི་ཡིན་སོགས་འཁོད་ཡོད་པ་དང་། དེ་བཞིན་རང་སྲེག་བྱུང་ཡུལ་གྱི་ས་ཆ་དང་ཡུལ་མིང་གི་ལོ་རྒྱུས་ཡང་ངོ་སྤྲོད་བྱས་ཡོད་པ་རེད། ཕྱི་དྲིལ་འགྲེམས་སྟོན་སྡེ་ཚན་གྱི་འགོ་འཛིན་པ་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། ད་རེས་ཀྱི་འགྲེམས་སྟོན་འདི་བྱས་པའི་འདྲ་པར་དང་གནས་ཚུལ་འདི་དག་ནི་ཕལ་ཆེ་བ་རྒྱ་ནག་གཞུང་གི་གནས་འཕྲིན་དྲ་ལམ་ཁག་ཐོག་ལ་དམ་དྲག་བྱས་པའི་རྐྱེན་གྱིས་ཕྱི་ཕྱོགས་སུ་མཐོང་ཐོས་བྱུང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ད་རེས་ཀྱི་འགྲེམས་སྟོན་འདི་དུས་སྐབས་འདི་ནི་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་སོགས་མི་ཚོགས་ཤིན་ཏུ་ཆེ་བའི་དུས་སྐབས་ཤིག་ཀྱང་ཡིན་པ་རེད། བུ་མོ་འདི་ནི་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེ་ནས་ཡིན་པ་རེད། I don't know anything about the background, but reading all the responses of ད་རེས་འགྲེམས་སྟོན་འདིའི་ནང་གི་གནས་ཚུལ་རྣམས་བལྟས་པའི་རྗེས་སུ་རང་སྲེག་གནས་ཚུལ་འདི་དག་མཐོང་དུས་ཤིན་ཏུ་ཡིད་སྐྱོ་བའི་ཚོར་སྣང་ཅིག་བྱུང་། ཡང་བུ་མོ་མོ་ནི་ཀ་ཡང་པན་ཇབ་མངའ་སྡེ་གཙུག་ལག་སློབ་གྲྭའི་སློབ་མ་ཞིག་ཡིན་པ་དང་། ཁོང་གིས་འགྲེམས་སྟོན་དེ་གཟིགས་པའི་རྗེས་སུ་བོད་མི་ཚོས་རང་གི་རང་དབང་ཐོབ་ཐང་གི་དོན་དུ་བློས་གཏོང་ཆེན་པོ་འདི་འདྲ་བྱས་པ་ཤེས་བྱུང་ཅེས་གསུངས་ཡོད་པ་རེད། They have been self-immolating themselves to stress their cause, and I guess freedom should be provided to them, I really feel. རྒྱ་ནག་གི་བཙན་གནོན་གྱི་འོག་ལ་དཀའ་སྡུག་མྱོང་མཁན་བོད་མི་ཡོངས་ལ་སྙིང་ཐག་པ་ནས་སེམས་གསོ་ཡོད། གནས་ཚུལ་འདི་དག་ཕྱི་ཕྱོགས་སུ་ཤེས་རྟོགས་བྱེད་རྒྱུར་གསར་འགོད་པ་ཚོ་བོད་ཀྱི་ནང་ལ་འགྲོ་སྐྱོད་ཆོག་པ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་དོན་བྱས་ན། ད་རེས་ཀྱི་འགྲེམས་སྟོན་འདི་ནི་ཕྱི་དྲིལ་འགྲེམས་སྟོན་སྡེ་ཚན་གྱི་སྐོར་སྐྱོད་འགྲེམས་སྟོན་གྱི་ལས་དོན་ཆ་ཤས་ཤིག་ཡིན་པ་དང་། ཉེ་ལམ་རྒྱ་གར་ལྷོ་ཕྱོགས་སུ་འགྲེམས་སྟོན་བྱས་པ་དེས་ཀྱང་རྒྱ་གར་མང་ཚོགས་ལ་གོ་རྟོགས་སྤེལ་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་སྡེ་ཚན་གྱི་འགྲེམས་སྟོན་ཁང་འདི་1998་ཀྱི་ལོ་ལ་གསར་འཛུགས་གནང་བ་དང་། འགྲེམས་སྟོན་ཁང་འདི་ནི་བོད་ཀྱི་ཆོས་དང་རིག་གཞུང་། གཞིས་བྱེས་བོད་མིའི་བདེ་སྡུག་གི་གནས་ཚུལ་ལོ་རྒྱུས་ཀྱི་དཔང་རྟགས་དང་དྲན་རྟེན་ལྟ་བུ་ཞིག་ཡིན་པ་རེད། འགྲེམས་སྟོན་དེ་བྱེད་ཀྱི་གོ་སྐབས་བྱུང་བའི་རྐྱེན་གྱིས་རྒྱ་གར་མང་པོ་ཞིག་ལ་ད་ཅིག་བོད་ཀྱི་ངོ་སྤྲོད་དང་། བོད་ནང་གི་དངོས་ཡོད་གནས་སྟངས་དེ་ཚོ་ཚང་མ་དཔེ་ངོ་སྤྲོད་དཔེ་ཡག་པོ་བྱུང་སོང་། དེ་ཙམ་མ་རེད། ལྷོ་ཕྱོགས་ཁག་ལ་ནི་ད་ཅིག་ཚགས་པར་འདྲ་མིན་སྣ་ཚོགས་ནང་ལ་ད་ཅིག་ང་ཚོའི་འགྲེམས་སྟོན་དེ་ངོ་སྤྲོད་ཞུས་ནས། ཨ་ནི་འགྲེམས་སྟོན་གཟིགས་མཁན་གཅིག་པོ་མ་རེད། ད་ཚགས་པར་གློག་བརྙན་ཁག་ལ་མང་པོ་ཅིག་བོད་ཀྱི་གནད་དོན་དེ་ཚོ་ངོ་སྤྲོད་ཡག་པོ་བྱུང་སོང་ཞུ།